དྲ་གྲོགས་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ཕྲད་རང་དབང་ཅན་ནང་གི་ཐོག་མ་དེ་ནི་སྒྲ་དེ་ཞུ་གི་ཡིན། དེ་ཡང་དང་པོ་དེ་ཞུས་པར་བྱེད་པ་ལ། ཁ་སང་སྔོན་མ་ང་རང་ཚོས་མགོ་ཐོག་ནས་ཁྲིད་ཚར་བའི་ས་བཅད་ཅིག་ཏོག་ཙམ་གསལ་བཤད་ཞུས་ན་བསམ་གྱི་འདུག་དེ་ཞུས་པ་ཡིན་ན་ཨ་ནི་དེ་འོག་དེ་ནས་ཏོག་ཙམ་མཁྱེན་བསྡད་ཀྱི་རེད་བསམ་གྱི་འདུག་བྱས་དེ་ཡང་ཁ་སང་སྔོན་མ་སྤྱིར་བཏང་ཞུས་ཟིན་པ་ཡིན། ཡང་བསྐྱར་ཅིག་ཏོག་ཙམ་རོབ་ཙམ་ཞུ་གི་ཡིན། དེ་ལེགས་བཤད་ལྗོན་དབང་གི་ས་བཅད་ལ་རྩ་བའི་ས་བཅད་ཐོག་མར་ངས་གཞུང་ཁྲིད་དུས་ཙ་ནས་ས་བཅད་གསུམ་དུ་ཕྱེ་བ་ཡིན། ཀླད་ཀྱི་དོན། གཞུང་གི་དོན། མཇུག་གི་དོན། ཨ་ནི་ཀླད་ཀྱི་དོན་ལ་ཡང་མཚན་གྱི་དོན། ཨ་ནི་མཆོད་པར་བརྗོད་པ་བཤད་པ་དམ་བཅའ་བ་དེ་གསུམ་དུ་ཕྱེ་ཡོད། འདི་མཐའ་དག་ཞུས་ཟིན་པ་ཡིན། དེ་ནས་གཉིས་པ། གཞུང་གི་དོན་བཤད་པ་ལ་ཡང་གསལ་བྱེད་གསུམ་ཞུས་ཡོད། སྦྱར་བྱ་ཡི་གེའི་རྣམ་གཞག་བཤད་པ་དང་གཅིག་སྦྱོར་ཚུལ་ཕྲད་རྣམ་དབྱེ་དང་བཅས་པ་བཤད་པ་དང་གཉིས། ཞར་བྱུང་ཚིག་ཕྲད་ཞིང་སོགས་དང་ཤད་ཐོབ་ཚུལ་བཤད་པ་དང་གསུམ། དེའི་ནང་ནས་དང་པོ་སྦྱར་བྱ་ཡི་གེའི་རྣམ་གཞག་བཤད་པ་ལ་ཡི་གེ་དབྱེ་བ། ཡི་གེ་དབྱེ་བ་ཡོད་པ་རེད། དབྱེ་བ་དེ་ཇི་ལྟར་རེད་ཞུས་ན། དབྱངས་གསལ་བྱེད། རྗེས་འཇུག་10། ཡང་འཇུག་གཉིས། སྔོན་འཇུག་ལྔ། དབྱངས་གསལ། མགོ་ཅན། འདོགས་ཅན། སུམ་བརྩེགས་མཐའ་དག་ཞུས་ཟིན་པ་ཡིན། ད་དེ་ནས་འདིའི་གཞུག་གུ་ལ་གསལ་བྱེད་རྩ་བའི་ས་བཅད་གཉིས་པ་སྦྱོར་ཚུལ་ཕྲད་རྣམ་དབྱེ་དང་བཅས་པ་བཤད་པ། དེ་ནས་རྩ་བའི་ས་བཅད་གཉིས་པ་སྦྱོར་ཚུལ་ཕྲད་རྣམ་དབྱེ་དང་བཅས་པ་བཤད་པ་གསུངས་ཡ་ལ། རྩ་བའི་ས་བཅད་གཉིས་ཡོད་པ་རེད། དེ་ཡང་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་དང་གཅིག་ཕྲད་རང་དབང་ཅན་བཤད་པ་དང་གཉིས། དེའི་ནང་ནས་དང་པོ་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་གསུངས་ཡ་ལ། སླར་བསྡུ། ལ་དོན། དབྱིག་ལྡན། རྒྱན་སྡུད། ལྷག་བཅས། འབྱེད་སྡུད། འབྱུང་ཁུངས། འབོད་སྒྲ། དེ་ནང་ནས་ཨ་ནི་རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་མིན་པ་བཞི་དང་། རྣམ་དབྱེ་བརྒྱད་བཅས་མཐའ་དག་གང་ལྟར་ཕྲད་གཞན་དབང་དང་བཅས་རྣམ་དབྱེ་དང་བཅས་པ་བརྒྱད་དེ་ཞུས་ཟིན་པ་ཡིན། ད་དེ་ནས་དེ་རིང་ནས་བྱས་བྱས་གཉིས་པ། རྩ་བའི་ས་བཅད་གཉིས་པ་དེ་ཕྲད་རང་དབང་ཅན་བཤད་པའི་སྐབས་ཡིན། དེའི་ནང་ནས་དང་པོ། ཐོག་མ་དེ་ཕྲད་རང་དབང་ཅན་ཞུ་གི་ཡིན། རྐང་གྲངས་དེ་ཕྲད་རང་དབང་ཅན་ལ་ཡ་ནི་སྒྲ། དང་སྒྲ། དེ་སྒྲ། སྤྱི་སྒྲ། བདག་སྒྲ། དགག་སྒྲ་བཅས་དྲུག་ཡོད་པ་རེད། དེའི་ནང་ནས་དང་པོ་ད་དེ་རིང་ནི་སྒྲ་ཞུ་གི་ཡིན། དེ་ཡང་ནི་སྒྲའི་དོན་དེ་དབྱངས་ཅན་གྲུབ་པའི་རྡོ་རྗེ་ལེགས་བཤད་ལྗོན་དབང་ལས། ནི་ནི་དགར་དང་བསྣན་པའི་སྒྲ་ཞེས་ཚིག་རྐང་གཅིག་གསུངས་ཡོད་རེད། དེ་སྟོན་དོན་དེ་ཚིག་འགྲེལ་གྱི་རོབ་ཙམ་ཞུས་པ་ཡིན་ན། ནི་ཞེས་པའི་དོན་དེ་དགར་བ་ཟེར་ན་ལོགས་སུ་དགར་བ། དགར་བྱ་གང་ཡིན་པ་དེ་དགར་གཞི་དེ་ལོགས་སུ་དགར་བ་དང་གཅིག་བསྣན་པ་སྟེ་ནན་ཏན་དུ་བསྣན་པའི་སྒྲ་གཉིས་ལ་འཇུག་གི་ཡོད་གསུངས་པ་རེད། ད་དེ་ནས་དྲ་མིག་གི་ཚུལ་དུ་མར་འགྲེལ་བཤད་ཅིག་ཞུས་པ་ཡིན་ན། ངས་དེ་ཅིག་དྲ་མིག་བཟོས་བཞག་ཡོད། ནི་ནི་དགར་དང་བསྣན་པའི་སྒྲ་ཞེས་པའི་དོན་དེ་ནི་ཞེས་པའི་ཕྲད་འདི་ཉིད་ནི། མཁྱེན་བདེ་པོ་འདུག་ག་འཇུག་ཡུལ་བསྡུས་ན་འཇུག་སའི་ཡུལ་དེ་བསྡུས་ན་ཞུ་དགོས། བསྡུས་ན་ཟེར་ན་མདོར་རྡོག་རྡོག་ཕར་བསྡུས་བྱས་བཤད་པ་ཡིན་ན་གསུང་ཡ་རེད། རྣམ་པ་གཉིས་སུ་བསྡུས་ཏེ། རྣམ་པ་གཉིས་ཏེ་ཟེར་ན་རྣམ་པ་གཉིས་ལ་བསྡུ་གི་ཡོད་གསུངས་པ་རེད། དེ་ཡང་རྣམ་པ་གཉིས་དེ་ཇི་ལྟར་ཡིན་ཞེ་ན། དགར་བ་དང་། དགར་བ་དང་གཅིག་བྱས། བསྣན་པ་དང་བཅས་དོན་གཉིས་ལ་འཇུག་པ་ཡིན། ད་དེ་ནས་ནི་སྒྲའི་གོ་དོན་ཞུ་གི་ཡིན། ནི་སྒྲའི་གོ་དོན་དེ་ཇི་ལྟར་ཡིན་ཞེ་ན། དགར་གཞི་གང་ཞིག་དགར་ཆོས་གང་དང་དགར་བ་དང་། བསྣན་པ་སྟེ་ནན་ཏན་བྱས་པའི་དོན་སྟོན་བྱེད་ཀྱི་ཚིག་འགྲེལ་གྱི་དོན་སྟོན་པ་ནི། ནི་སྒྲའི་གོ་དོན་ཡིན། འདུག་བྲིས་བཞག་ཡོད། འདི་ཞེས་པའི་དོན་གང་ཡིན་ཞེ་ན། དཔེར་ན་དགར་གཞི་གང་ཞིག་གསུངས་པ་ཡིན་ན། དཔེར་ན་དགར་གཞི་ལ། དཔེར་ན་ཁོ་ནི་མི་བཟང་པོ་ཞིག་ཡིན་ཞེས་པ་ཡིན་ན། དཔེར་ན་དཔེ་བརྗོད་ཞུས་པ་ཡིན་ན། དཔེར་ན་ཁོ་ཞེས་པ་དེ། རེད་པ། ཁོ་ཞེས་པ་དེ་དགར་གཞི་ཡ། ཁོ་ཞེས་པ་དེ་དགར་ཆོས་རེད། དགར་གཞི་དེ་བཟང་པོ་དེ་རེད། འོ་དགར་ཆོས་དེ་ལྟ་བུ་ཞིག་ལ་དགར་གཞི་དགར་ཆོས། དཔེར་ན། གངས་རིན་པོ་ཆེ་ནི་གངས་རི་ཀུན་གྱི་ནང་ནས་མཆོག་ཏུ་གྱུར་པ་ཡིན་ཞེས་ན། གངས་རིན་པོ་ཆེ་དེ། གངས་རིན་པོ་ཆེ་ཞེས་པ་དེ། དགར་ཆོས་དེ་རེད། གངས་རི་ཐམས་ཅད་ཀྱི་ནང་ནས་ཟེར། གངས་རི་ཐམས་ཅད་ཞེས་པ་དེ་དགར་གཞི་དེ་རེད། འོ་དེ་མཚོན་པའི་རིགས་མཐའ་དག་ལ་ཕར་རིགས་བསྒྲེས་པ་ཡིན་ན་མཁྱེན་གྱི་རེད་བསམ་གྱི་འདུག་བསྣན་པ་ཞེས་པ་དེ་ད་དེ་ནས་ནན་ཏན་དུ་ཕར་བསྣན་པར་བྱས་པ། དཔེར་ན་ཁ་ལག་ནི་བཟས། གཙང་མ་ནི་བཟོས། ཁྲུས་ནི་བརྒྱབ་ཞེས་པ་ལྟ་བུ། ཕར་ནན་ཏན་ཕར་བསྣན་པར་བྱས་པ་ཅིག་ལ་གོ་གི་ཡོད་གསུངས་པ། དེ་ལྟ་བུའི་སྟོན་བྱེད་ལ་ཡང་ཚིག་འགྲེལ་གྱི་དོན་སྟོན་གྱི་ཡོད། སྟོན་གྱི་ཡོད་གསུངས་པ་རེད། དེ་སྟོན་པར་བྱེད་པ་ལ་ཡང་ཨ་ནི། དཔེར་ན་ཚིག་འགྲེལ་དེ་ལྟ་བུ་ཞིག་བརྗོད་པ་དེ་ལྟ་བུ་ཞིག་བཟོད་པར་བྱེད་པ་ལ་ ནི་སྒྲའི་དོན་མེད་ན་འགྲིག་གི་མེད་པ་རེད། བྱས་ཙང་ནི་སྒྲའི་དོན་སྐབས་སུ་བབ་པ་འབྱུང་དགོས་པའི་རྒྱུ་མཚན་དེ་འདྲ་རེད། ད་དེ་ནས་དགར་བ་ལ་དབྱེ་བ་ཞུས་པ་ཡིན་ན། ཨ་ནི་མཆོག་ཏུ་དགར་བ་དང་དམན་པར་དགར་བ་དང་ཐ་དད་དགར་བ་གསུམ་ཡོད། དེའི་ནང་ནས་མཆོག་ཏུ་དགར་བ་ཞུ་གི་ཡིན། མཆོག་ཏུ་དགར་བའི་གོ་དོན་ཞུས་པ་ཡིན་ན། དགར་གཞི་གང་ཡང་རུང་བ་ཞིག་ལས། དགར་ཆོས་ཤིག་མཆོག་ཏུ་བཀར་ནས་ཟུར་དུ་སྟོན་པ་ཞིག་ལ་བརྗོད། ད་ནི་དཔེར་བརྗོད་ཞུས་པ་ཡིན་ན། དཔེར་ན་མཆོག་ཏུ་དགར་བའི་དཔེར་བརྗོད། གངས་རིན་པོ་ཆེ་ནི། གངས་རི་ཀུན་ལས་མཆོག་ཏུ་གྱུར་པ་ཡིན། ད་མཆོག་ཏུ་བཀར་སོང་བ། མཆོག་གསུངས་འདུག་ག། ད་དེ། གངས་རིན་པོ་ཆེ་གསུང་བ་དེ། གངས་རིན་པོ་ཆེ་གསུང་བ་དེ་དགར་ཆོས་དེ་རེད། གངས་རི་ཀུན་ལས་གསུང་བ་དེ་དགར་གཞི་དེ་རེད། འོ་དེ་མཆོག་ཏུ་གྱུར་པ། དེ་ཡང་མཆོག་ཏུ་གྱུར་པ་ཡིན། རྩོད་མེད་གསེར་ནི་གསེར་ཐམས་ཅད་ལས་མཆོག་ཏུ་གྱུར་པ་ཡིན། རྩོད་མེད་གསེར་གསུང་བ་དེ། རྩོད་མེད་གསེར་གསུང་བ་དེ་དགར་ཆོས་དེ་བྱས། གསེར་ཐམས་ཅད་གསུང་བ་དེ་དགར་གཞི་དེ་བྱས། ད་དགར་གཞི་ལས་ག་རེ་བཀར་སོང་། ཨ་ནི་གསེར་ཐམས་ཅད་བཀར་སོང་བ། གསེར་ཐམས་ཅད་བཀར་སོང་བ། རྩོད་མེད་གསེར་ནི་གསེར་ཐམས་ཅད་ལས་མཆོག་ཏུ་གྱུར་པ་ཡིན། ད་ག་ནང་བཞིན་དལ་འབྱོར་གྱི་ཆོས་18་དང་ལྡན་པའི་མི་རྣམས་ནི། དགར་ཆོས་དེ་བྱས། དགར་གཞི། མི་ཀུན་གྱི་ནང་ནས་ཕུན་སུམ་ཚོགས་པའི་དལ་རྟེན་ཡིན་གསུངས་པ་རེད། ད་དེའི་དཔེར་བརྗོད་ཀྱི་དོན་མཁྱེན་གྱི་འདུག་ག་ལ། རྩོད་མེད་གསེར་གསུངས་ན་གསེར་ཕར་ཞུ་གཏུག་བྱས་ནས། ད་ལྷད་ཅི་ཡང་མེད་པ་ཞིག་ལ་ཨ་ནི་གསེར་ཐམས་ཅད་ནང་ནས་མཆོག་ཏུ་གྱུར་པ་ཡིན་གསུང་གི་ཡོད་རེད། གངས་རིན་པོ་ཆེ་ང་ཚོ་གངས་དཀར་ཏི་སེ་མཁྱེན་གྱི་རེད་པ་ལ། འོ་དེ་ནས་དལ་འབྱོར་ཆོས་18་གསུང་བ་འདི་དལ་བ་བརྒྱད་དང་ཨ་ནི་འབྱོར་པ་10་ཚང་བའི་མི་ལུས་རིན་པོ་ཆེ་གསུང་བ་དེ་རེད། དེ་ལྟ་བུའི་མི་ལུས་དེ་ཨ་ནི་མི་ལུས་གཞན་ཀུན་གྱི་ནང་ནས་མཆོག་ཏུ་གྱུར་པ་ཡིན་གསུང་ཡ་རེད། ད་དེ་ནས་དམན་པར་དགར་བའི་གོ་དོན་ཞུ་གི་ཡིན། དེ་ཡང་དམན་པར་དགར་བ་ལ་འཇུག་པའི་གོ་དོན་ནི། དགར་གཞི་གང་ཡང་རུང་བ་ཞིག་ལས་དགར་ཆོས་གང་ཡང་རུང་བ་ཞིག་དམན་པར་བཀར་ནས་སྟོན་པ། ད་ཅིང་མཆོག་ཏུ་བཀར་བ་ད་དམན་པར་དགར་བ་དམན་ཤོས་ཡིན་ཟེར་སྦྱོར་བ། བཟང་ཤོས་ཡིན་ཟེར་ན་མཆོག་ཏུ་བཀར་བ་རེད་པ། དམན་ཤོས་ཡིན་ཟེར་ན་དམན་པར་བཀར་བ་རེད། ད་དཔེར་བརྗོད་འདྲ་པོ་འདྲ་པོ་རེད། དེ་ཡང་དཔེར་བརྗོད་ཞུས་པ་ཡིན་ན་དམན་པར་དགར་བའི་དཔེར་བརྗོད་ནི། སྟོན་ཐོག་མི་རྒྱས་པའི་ཞིང་ཁ་ནི་ཞིང་ཁ་ཀུན་གྱི་ཐ་མའོ། བྱ་ཁྭ་ཏའི་སྤྱོད་པ་ནི་བྱ་གཞན་ལས་ཞན་པ་ཡིན། བ་ཚྭའི་ཆུ་ནི་ཆུ་ཀུན་གྱི་ནང་ནས་དམན་ཤོས་ཡིན། འདི་མཁྱེན་བདེ་པོ་འདུག་ག་ལ། ད་དེ་ནས་གསུམ་པ་ཐ་དད་དུ་དགར་བ་ལ་འཇུག་པའི་གོ་དོན་ཞུ་གི་ཡིན། དེ་ཡང་ཐ་དད་དུ་དགར་བ་ལ་འཇུག་པའི་གོ་དོན་ནི། དགར་གཞི་ཅི་ཡང་རུང་བ་ཞིག་ཟེར་ན་དགར་གཞི་ག་འདྲ་ཡིན་ནའི་ཟེར་གྱི་ཡོད་རེད། ཞིག་ལས་དགར་ཆོས་ཤིག་ཐ་དད་ཙམ་དུ་སྟོན་པ་ལ་བརྗོད། དེ་དཔེར་བརྗོད་ཞུས་པ་ཡིན་ན་ཐ་དད་དུ་དགར་བའི་དཔེར་བརྗོད་ནི། ནང་པ་ནི་ཕྱི་པ་ལས་ཐ་དད་ཡིན་གསུངས་པ་རེད། ནང་པ་གསུང་ཡ་དེ་དགར་ཆོས་རེད་བ། ཕྱི་པ་ཟེར་ཡ་དེ་དགར་གཞི་རེད་བ། དགར་གཞི་རེད་བ་ལ། ཨ་ནི་ནང་པ་ནི་ཕྱི་པ་ལས་ཐ་དད་ཡིན། ལོགས་སུ་བཀར་བ་རེད། རབ་ཏུ་བྱུང་བ་ནི་ཁྱིམ་པ་ལས་ཐ་དད་ཡིན། རབ་ཏུ་བྱུང་བ་ཟེར་ན་ང་རང་ཚོ་ད་ཕལ་སྐད་ཞུས་པ་ཡིན་ན་གྲྭ་པ། བཙུན་མ་བ་ལ། ཨ་ནི་འོ་དེ་ལྟ་བུ་རབ་ཏུ་བྱུང་བ་ནི། ཁྱིམ་པ་ཟེར་ན་ཁྱིམ་ནས། རབ་ཏུ་བྱུང་བ་ཞེས་པ་དེ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་རེད། ཁྱིམ་པ་ཟེར་ན་ཁྱིམ་པ་ལས་རབ་ཏུ་བྱུང་བ་ལས་ལོགས་སུ་གྱུར་པའི་ཁྱིམ་དུ་སྡོད་མཁན་རེད་པ། ཁྱིམ་དུ་གནས་མཁན་གང་ཟག་ཞིག་ལ་ཨ་ནི་ཁྱིམ་པ་ཞུ་རེད་པ། འོ་རབ་ཏུ་བྱུང་བ་ནི་ཁྱིམ་པ་ལས་ཐ་དད་དེ་ལོགས་ཀ་ཡིན། ཕལ་སྐད་ལ་ང་ཚོས་ཁ་ཁ་ཟེར་གྱི་རེད་པ། ལོགས་ཀ་ཟེར་གྱི་རེད་པ། འོ་ད་ཡི་གེའི་ནང་ལ་ཡང་ཐ་དད་ཟེར་གྱི་ཡོད་རེད། རབ་ཏུ་བྱུང་བ་ནི་ཁྱིམ་པ་ལས་ཐ་དད་ཡིན། དེ་ནས་ཕྱི་གླིང་པ་རྣམས་ནི་ཤར་ཕྱོགས་ཀྱི་མི་རིགས་ལས་གཞན་ཡིན། ད་འདི་ཐ་དད་དུ་ལོགས་སུ་བཀར་སོང་བ། ཕྱི་གླིང་པ་དེ་དགར་ཆོས་རེད། ཨ་ནི་ཤར་ཕྱོགས་ཀྱི་མི་རིགས་དེ་དགར་གཞི་རེད། ད་དགར་གཞི་ནི་ག་རེ་བཀར་བ་རེད་ཟེར་ན་ཕྱི་གླིང་པ་དེ་ལོགས་སུ་བཀར་བ་རེད། ཕྱི་གླིང་པ་ཟེར་ན་ང་ཚོ་United America དང་ཡུ་རོབ་ཀྱི་མི་ཚོ་ལ་ཕྱི་གླིང་པ་ཟེར་ནས། ཕྱི་རྒྱ་མཚོའི་ཕར་དུ་གླིང་ན་ཡོད་པའི། ཕྱི་རྒྱ་མཚོའི་ཕ་རོལ་ཏུ་གླིང་ན་ཡོད་པ་ལ་ཕྱི་གླིང་པ་རྣམས་ནི། ཤར་ཕྱོགས་མི་རིགས་ཟེར་ན་ང་རང་ཚོ་ཤར་ཕྱོགས་ད་རྒྱ་གར་དང་འབྲུག་དང་བལ་ཡུལ་ལ་སོགས་པའི་ཤར་ཕྱོགས་ཀྱི་མི་རིགས་རྣམས་ལས་གཞན་དུ་གྱུར་པ་ཡིན། ལོགས་སུ་ཕར་ཐ་དད་དུ་བཀར་བ་རེད། ད་དེ་ནས་ནི་སྒྲ་བསྣན་པའི་དོན་ལ་འཇུག་པའི་གོ་དོན་ཞུ་གི་ཡིན། དེ་ཡང་ནི་སྒྲ་བསྣན་པ་ལ་འཇུག་པའི་གོ་དོན་ནི། གཞི་གང་ཡང་རུང་བ་ཞིག་དམིགས་སུ་བཀར་ནས། དེ་ལ་ནི་སྒྲས་ ཚིག་སྦྱར་ཏེ། ནན་ཏན་དུ་གནས་པར་བྱེད་པ་ལ་བརྗོད། དཔེར་ན་གཞི་གང་ཡང་རུང་བ། དཔེར་ན། འོ་རེད། ངས་ཟེར་སྦྱོར་བ། ངས་ཁ་ལག་ནི་ཟས། ཁ་ལག་ཟེར་ཏེ་གཞི་དེ་དམིགས་སུ་བཀར་སོང་བ། ཁ་ལག་ནི་ཟས། དེ་ནས་ལྟོ་སྣོད་ནི་ཁྲུས། གད་ནི་བརྒྱབ། གཙང་མ་ནི་བཟོས་ཞེས་པ་ལ་ལྟ་བུ། གཞན་ཐམས་ཅད་ཨ་ནི་ཁ་ལག་ཟས་པ་ལས་ལོགས་སུ་ཡ། དམིགས་སུ་ཡ། ནན་ཏན་དུ་ཡ་བཀར་ཏེ། ད་འདི་སྐབས་སུ་བབ་པ་དེ་མནན་པ་གསུང་བ་དེ་ནན་ཏན་བྱེད་པའི་དོན་ཅིག་ལ་ཁས་གནང་དགོས་ཀྱི་ཡོད་རེད། དེ་ནས་དཔེར་བརྗོད་ཞུ་གི་ཡིན། མནན་པར་འཇུག་པའི་དཔེར་བརྗོད་ཞུས་པ་ཡིན་ན། ང་རང་ཚོས་སྔོ་ཚལ་ནི་ཉོས། གཞི་གང་ཡང་རུང་བ་ཞིག་བཀར་སོང་བ། ད་དེ་ནས་གཞི་དེ་ནས་ཨ་ནི་ནན་ཏན་དུ་ཕར་གཞན་རྣམས་མནན་པར་བྱེད་པ། ཁ་ལག་ནི་ཟོས། ཅོག་ཙེའི་སྟེང་དུ་ནི་བསྒྲིགས། ཟས་ནི་ཚར་སོང་། ད་ག་ནང་བཞིན་དཔེར་བརྗོད་གཉིས་པ་ཞུ་གི་ཡིན། བདག་གིས་ཟེར་ན་ངས་ཟེར་བ། ཁྲུས་ནི་བྱས། ཁྲུས་བརྒྱབ་པ་ཡིན་ཟེར། ས་གཞི་ལ་ཆག་ཆག་ནི་བཏབ་ཟེར་ན། ད་ཐོག་མ་ང་རང་ཚོ་རབ་ཏུ་བྱུང་བ་ཡིན་ན། ད་གང་ལྟར་ཆོས་དགེ་སྦྱོར་བྱེད་པའི་གང་ཟག་ཞིག་ཡིན་པ་ཡིན་ན། ད་གང་ཟག་ཞིག་ན་རབ་ཏུ་བྱུང་བ་ག་འདྲ་ཞིག་ཡིན་པ་ཡིན་ནའི། ད་རབ་ཏུ་བྱུང་བ་ཡིན་ནའི་གང་ཟག་རེད་བ། རྒྱུད་ཉོན་མོངས་པའི་གང་ཞིག་གནས་རིས་མཐོ་དམན་གང་དུ་ཟག་པས་ན་གང་ཟག་ཟེར་ནས་ཞུ་དགོས་པ་རེད། ང་རང་ཚོ་འཁོར་བ་ལ་གནས་ཚར་བའི་སེམས་ཅན་སུ་ར་ཞིག་ཡིན་ནའི་གང་ཟག་ལ་གོ་དགོས་ཀྱི་ཡོད་རེད། དེ་ནས་ས་གཞི་ལ་ཆག་ཆག་བཏབ། ཐོག་མ་ང་ཚོ་ལངས་ནས་ཡར་ཁྲུས་བརྒྱབ། དེ་ནས་ས་གཞི་ཆག་ཆག་བཏབ་སོང་། རང་ཁ་འདོན་དགེ་སྦྱོར་བྱེད་སའི་ས་ཆ་དེ་བ་ཆུ་གཏོར་གཙང་མ་བཟོས་ཟེར་ན། ཆུ་གཏོར་གཙང་མ་བཟོས་པ་ལ་ཆག་ཆག་ཟེར་ནས་ཟེར་གྱི་ཡོད་རེད། ཡི་གེ་ནང་ལ་ཡང་ས་གཞི་ལ་ཆག་ཆག་ནི་བཏབ། ཕྱག་ནི་བྱས་ཟེར་ན། ཐོག་མ་ཕྱག་འཚལ། གཙང་མ་བཟོས། དེ་ནས་ཕྱག་གསུམ་འཚལ། དེ་ནས་བདེ་བའི་གནས་ལ་ནི་འདུག་ཟེར་ན། བདེ་བའི་སྟན་ལ་ཡར་བསྡད། སོ་སོ་བདེ་བའི་སྟན་ལ་འདུག་བསྡད་འདུག་ཟེར་ན་བདེ་བའི་སྟན་ལ་བསྡད། བསྡད་ཚར་བའི་གཞུག་གུ་ལ་ཨ་ནི་ཁ་འདོན་ནི་བྱས་ཟིན་པ་ཡིན། ན་སོ་སོའི་ཞལ་འདོན་གནང་ཟིན་པ་ཡིན་གསུང་གི་ཡོད་རེད། དེ་ནས་དཔེར་བརྗོད་གསུམ་པ། ཞིང་པ་ཚོས་ད་ལོ་དཔྱིད་ཀའི་ཞིང་ནི་རྨོས། ཞིང་པ་ཚོས་ག་རེ་གནང་པ་རེད། ཨ་ནི་ད་ལོ་དཔྱིད་ཀའི་ཞིང་ནི་རྨོས། དགར་གཞི་གཅིག་ལོགས་སུ་བཀར་ནས། དེ་ནས་གཞན་ཐམས་ཅད་ཨ་ནི་ནན་ཏན་དུ་མནན་པར་བྱེད་པ། ས་ལུད་དང་ཆུ་ནི་དྲངས། སྟོན་ཐོག་ནི་བཏབ། བཙས་མ་ནི་བརྔས་ཟིན། འོ་ལགས་སོ།